ཉེ་ལམ་ཕྱི་ཟླ་12་པ་གི་ཚེས་10་ནས་ཁ་ན་ཌའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་ཚབས་ཆེན་གཏོང་བའི་མཐོ་རིམ་དཔོན་རིགས་ཟུར་པ་དང་ད་ལྟའི་མཐོ་རིམ་དཔོན་རིགས་ཀྱི་མི་སྣ་བརྒྱད་ལ་བཀག་སྡོམ་ཉེས་ཆད་བཀལ་ཡོད་པ་རེད། ཁ་ན་ཌའི་ཕྱི་སྲིད་བློན་ཆེན་ལྕམ་མེ་ལི་ནེ་ཇོ་ལི་ཡིས་གསལ་བསྒྲགས་གནང་བའི་གི་སྐབས་སུ་བཀག་སྡོམ་ཉེས་ཆད་དེ་ནི་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་བོད་དང་ཤིན་ཅང་སོགས་གྲངས་ཉུང་མི་རིགས་གཞན་དག་དང་དེ་གའི་ཧྥ་ལུང་ཀུང་རྩ་འགུལ་སྒོམ་སྒྲུབ་ཉམས་ལེན་བྱེད་མཁན་བཅས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཆོས་ལུགས་དད་མོས་ཀྱི་ཐོག་ལ་དྲག་གནོན་བྱེད་བཞིན་པ་ལ་ཁ་གཏད་རྒོལ་ལན་ཆེད་དུ་ཡིན་ཞེས་གསུངས་འདུག། གོང་ཞུས་ཉེས་ཆད་བཀལ་སའི་གི་ད་རྒྱ་ནག་གི་དཔོན་རིགས་བརྒྱད་ཀྱི་མིང་བཏོན་ཡོད་པའི་གི་ཁོངས་སུ་དེ་སྔ་ཤིན་ཅང་མངའ་ཁུལ་གྱི་དམར་ཤོག་ཚོགས་པའི་གི་དྲུང་ཆེ་བྱས་མྱོང་མཁན་ཁྲེན་ཆོན་གོ་དང་། བོད་ནང་རྒྱ་ནག་དམར་ཤོག་ཚོགས་པའི་གི་དྲུང་ཆེ་གནང་མྱོང་མཁན་ཝུའུ་དབྱིང་ཅེ་གཉིས་ཡོད་པ་རེད། གོང་ཞུས་གནད་དོན་དེ་དང་འབྲེལ་བའི་སྐོར་ལ། ད་བྱང་ཨ་རི་ནང་བཞུགས་པའི་རྒྱ་བོད་ཉམས་ཞིབ་པ་དང་ཨ་ནི་དྲུང་ཟུར་ཀུན་དགའ་བཀྲ་ཤིས་ལགས་དང་ཨ་ནི་དེ་བཞིན་ཁ་ན་ཌའི་བོད་དོན་ལྷན་ཁང་གི་ཚོགས་གཙོ་ཤེས་རབ་མཐར་ཕྱིན་ལགས་རྣམ་པ་གཉིས་དང་གླེང་མོལ་བྱེད་ཀྱི་ཡིན། དེ་རིང་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ཨོ་བཀྲ་ཤིས་བདེ་ལེགས་རྡོ་རྗེ་དགྲ་འདུལ་ལགས། ལགས་སོ། ད་ད་ལྟ་ཁ་ན་ཌའི་རང་གི་ད་ལི་ཀྱི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་བསྟུན་བྱས་ནས་གཞུང་འབྲེལ་གྱི་གསལ་བསྒྲགས་དེ་འདྲ་ཅིག་སྤེལ། ཨ་ནི་རྒྱ་ནག་གཞུང་གི་དཔོན་རིགས་དེ་ཚོ་ལ་ཉེས་ཆད་བཀལ་བའི་གི་དེ་གི་ད་ཅིག་བརྡ་ལན་ཤུགས་ཆེ་ཤོས་དེ་ག་རེ་སྤྲད་དགོས་ཡོད་རེད། དེ་གནད་འགག་དེ་ག་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཤེས་རབ་མཐར་ཕྱིན་ལགས་སྔོན་ལ་ཅིག་གསུང་རོགས་བྱེད་དང་། ལགས་སོ་རྡོ་རྗེ་ལགས། ད་ད་ལྟ་རྡོ་རྗེ་ལགས་གསུངས་པ་ནང་བཞིན་ཕྱི་ཟླ་12་ཚེས་10་འགྲོ་བ་མིའི་ཐོབ་ཐང་གི་དུས་དྲན་དང་གོང་ས་མཆོག་ནོ་བེལ་གཟེངས་རྟགས་དུས་དྲན་ནས་སྟབས་བསྟུན་བྱས་ད་ལྟ་རྒྱ་ནག་ལས་བྱེད་བརྒྱད་ད་དེ་ནང་ནས་བོད་ལ་ཐད་ཀར་འབྲེལ་བ་ཡོད་པའི་གསུམ་ལ་དུ་དཔལ་འབྱོར་ཐོག་ནས་ཨ་ནི་ཅིག་ཉེས་ཁྲིམས་སེང་ཤན་གསུངས་འདུག་དེ་གནང་བ་དེ་ཕྱོགས་གཅིག་ནས་ཨ་ནི་ད་ལྟ་ཅིག་ནུབ་ཕྱོགས་དམངས་གཙོ་གི་ནུས་པ་སྤུངས་རིམ་བྱས་པ་ཅིག་ཚང་མས་ཀྱི་མཉམ་དུ་གང་ལྟར་ད་ལོ་གཉིས་སྔོན་ལ་ཨ་རི་དང་ད་ནང་བཞིན་གྱི་དབྱིན་ཇི་ལུང་པ་ཡུ་ཁེ་དང་ཨ་ནི་ཡུ་རོ་པན་ཡུ་ནི་ཡན་ཁག་ཁ་ཤས་ཀྱིས་དུ་སེང་ཤན་གནང་ཚར་བ་ཡིན་ས་རེད་ལ། ད་འདི་ལ་ད་ལྟ་ཁ་ན་ཌ་གི་ཨ་ནི་ཅིག་གནང་བ་དེ་ཨ་ནི་དུས་ཚོད་ཅིག་ག་ཚོད་འགོར་བ་ལ་མ་དཔག་པའི་ཨ་ནི་ད་ལྟ་དམིགས་བསལ་གྱི་བོད་ནང་དུ་གནས་སྟངས་ཛ་དྲག་རུ་འགྲོ་འདུག་ག་ལ། འདི་གི་རྒྱ་ནག་སྒང་ལ་ཅིག་གནོན་ཤུགས་སྤྲད་དེ་ཁོ་ཏན་ཏན་རེད་ཤག། ད་ལྟ་གཞུང་འབྲེལ་གྱི་དེ་འདྲའི་གི་དཔལ་འབྱོར་ཉེས་ཆད་འགེལ་བ་དེ་ཐེངས་མ་དང་པོ་རེད་པས། ཁ་ན་ཌ་གཞུང་གིས་རྒྱ་མི་གི་རྒྱ་ནག་གི་དཔོན་རིགས་དེ་འདྲ་ལ། སྤྱིར་བཏང་ད་ལྟ་ཁ་ན་ཌ་ངོས་ནས་ད་ལྟ་གྲོས་ཚོགས་ངོས་ནས་ཨ་ནི་མེག་ནིཊ་སི་ཀི་སེང་ཤན་ལབ་བྱས་ཅིག་འདི་འདྲའི་སྒང་ལ་གྲོས་འཆར་ཉིས་སྟོང་ཕལ་ཆེར་22་ལ་ཅིག་རྒྱ་ནག་དང་ར་ཤི་ཡ་དང་འདི་འདྲའི་སྒང་ལ་བཞག་ཚར་བ་རེད་ལ། ཡིན་ནའི་ཕྱི་སྲིད་ལས་ཁུངས་ནས་དམིགས་བསལ་གྱི་ཨ་ནི་གསལ་བསྒྲགས་བྱས་པ་དེ་ཕལ་ཆེར་དམིགས་བསལ་གྱི་ད་ལྟ་བོད་དོན་སྒང་ལ་འབྲེལ་བ་ཆགས་བཞག་གི་དེ་ལོ་མང་པོ་རྗེས་ལ་ཚར་དང་པོ་ཡིན་ས་ཡིན་ནོ། ལགས་སོ་ལགས་སོ། ད་འདི་ནང་ལོགས་ལ་ཡང་ཅིག་དཔལ་འབྱོར་གྱི་ཉེས་ཆད་བཀལ་ས་གཅིག་དེ་དེ་སྔོན་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པ་གི་དྲུང་ཆེ་ཝུའུ་དབྱིང་ཅེ་ཆགས་བསྡད་ཡོད་རེད། ཨ་ནི་ཝུའུ་དབྱིང་ཅེ་ལ་ད་འདི་ལོ་ཕྱི་ཟླ་དྲུག་པ་ནས་བཟུང་བྱས་ནས་ཁོ་རང་ལ་ཅིག་ཞིབ་འཇུག་ཅིག་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་ད་ཉེ་ཆར་རང་ཡང་ཅིག་ཁོ་རང་གི་ཅིག་གུང་ཁྲན་ཏང་ཡོན་གྱི་ཚོགས་མི་ནས་ཕུད་པའི་གི་དེ་འདྲའི་གི་གནས་ཚུལ་སོགས་ཡོད་རེད། ཀུན་དགའ་བཀྲ་ཤིས་ལགས། ཝུའུ་དབྱིང་ཅེ་ལ་ཅིག་བོད་ནང་གི་དཀའ་ངལ་འཕྲད་སྟངས་འདི་གནད་འགག་ག་འདྲ་འདྲ་པོ་ཅིག་རེད། ཝུའུ་དབྱིང་ཅེ་ལ་ད་འདིའི་སྐབས་སུ་དཀའ་ངལ་དེ་ཆེན་པོ་ཅིག་རེད་བ་ད། རེད། ད་ཝུའུ་དབྱིང་ཅེ་དེ་ད་ལོ་སྤྱི་ཟླ་དྲུག་པའི་ཚེས་15་ཉིན་ཀ་དེ་ལ་ཡ། ད་རང་སྐྱོང་ལྗོངས་ཀྱི་འབྲེལ་ཡོད་ཚན་པ་ཟེར་ནས་མི་འདུག་སྒྲིག་ཁྲིམས་ཞིབ་བཤེར་ཨུ་ཡོན་ལྷན་ཁང་དང་ལྟ་སྐུལ་ཞིབ་འཇུག་ཚན་པ་ཟེར་ཡ་དེ་ཨ་ནི་ཝུའུ་དབྱིང་ཅེ་གི་ཁྲིམས་དང་སྒྲིག་གཞི་དང་འགལ་འཛོལ་ཚབས་ཆེན་བྱུང་བའི་རྐྱེན་གྱིས་ཨ་ནི་ཞིབ་འཇུག་བྱེད་ཀྱི་ཡོད་ཟེར་ཡ་དེ་སྤྱི་ཟླ་དྲུག་པའི་ནང་གནས་ཚུལ་དེ་བཏོན་ཡོད་རེད། ད་སྤྱིར་བཏང་ཝུའུ་དབྱིང་ཅེ་དེ་ག་རེ་རེད་ཟེར་ན་བོད་ནང་ལ་ཕལ་ཆེར་ལོ་ལས་ཀ་བྱས་ནས་ལོ་30་40་བསྡད་ཡོད་རེད། ཁོ་རང་གི་ལས་གནས་མཐའ་མ་དེ་ག་རེ་རེད་ཟེར་ན་རྒྱ་ནག་ཁོ་རང་ཚོས་བཤད་པའི་ད་ག་ད་བོད་རང་སྐྱོང་ལྗོངས་ཀྱི་ད་ས་ཁུལ་ཧ་ཅང་རྒྱ་ཆེན་པོ་རེད། དེའི་ནང་གི་ད་དབང་ཆ་གཙོ་བོ་ཡོད་མཁན་གྱི་འགོ་ཁྲིད་དེ་ཆགས་བསྡད་རེད། དེ་ནམ་རྒྱུན་ཡིན་པ་ཡིན་ན་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཟེར་བྱས་ལབ་ཀྱི་ཡོད་རེད་པ། ད་དེ་ནས་ཁོ་རང་ལོ་ལྔ་ཚང་ནས་ལོ་གཅིག་གཉིས་ཅིག་གི་སྔོན་ལ་ཡ་ཨ་ནི་པེ་ཅིང་ལ་མར་གནས་སྤོས་བཏང་ནས་པེ་ཅིང་ལས་ཀ་བྱེད་བཞིན་པའི་སྐབས་འདི་ལ་ཨ་ནི་ཁོ་རང་ལ་ཡ་ཞིབ་འཇུག་བྱེད་ཀྱི་ཡོད་ཟེར་སྤྱི་ཟླ་དྲུག་པའི་ཚེས་15་ལ་ཡ་གནས་ཚུལ་འདི་བཏོན་ཡོད་རེད། གནས་ཚུལ་འདི་བཏོན་པའི་སྐབས་ལ་ཡ་ཨ་ནི་ཁྲིམས་དང་སྒྲིག་ཁྲིམས་དང་ཚབས་ཆེན་འགལ་བ་ལབ་ཡོང་དུས་ང་ཚོའི་ཚོད་དཔག་ལ་ད་ཕལ་ཆེར་ཝུའུ་དབྱིང་ཅེ་ལ་ཡ་ཏན་ཏན་ད་ཁོ་རང་གི་མ་འོངས་པའི་ཆབ་སྲིད་ཀྱི་མདུན་ལམ་དེ་རྫོགས་པ་རེད། ཏན་ཏན་ཐག་གཅོད་ནན་པོ་བྱེད་ཀྱི་རེད་བསམ་བྱས་ང་ཚོའི་སེམས་ནང་ལ་ཡ་ ཚོད་དཔག་དེ་ཡོང་གི་ཡོད་རེད། ད་ཚོད་དཔག་དེ་ཡོང་གི་ཡོད་པའི་གཞི་བཟུང་གིས་ད་ཉེ་ཆར་ག་རེ་ལབ་ཡོད་རེད་ཟེར་ན། རྒྱ་ནག་གཞུང་འབྲེལ་རང་གི་ཐོག་ནས་ཨ་ནི་ཝུ་དབྱིང་ཇེ་གི་གནད་དོན་འདི་ཨ་ནི་ག་རེ་ཟེར་ན་ཚུར་རྡོག་རྡོག་རང་བཟོས་རྗེས་ཀྲུང་དབྱང་ལ་ཡང་བཀའ་འཁྲོལ་ཞུས་པ་ནང་ལྟར་ཨ་ནི་ཀྲུང་དབྱང་གིས་ཞིབ་འཇུག་བྱས་པ་རེད། ད་ཞིབ་འཇུག་བྱས་པའི་གྲུབ་དོན་དེ་ག་རེ་རེད་ཟེར་ན། ད་རྒྱ་སྐད་ནང་ལ་ཡིན་ན་被双开ཟེར་བ་རེད། 被双开ཟེར་དུས་གཉིས་སྦྱོར་མེད་པ་བཟོས་པ་ཡིན། གཞུང་དང་ཏང་གཉིས་སྦྱོར་ནས་མེད་པ་བཟོས་པ་ཡིན་ཟེར་དུས་འདི་རྒྱ་ནག་གི་དཔོན་རིགས་ནང་ལོགས་ལ་ཡང་ཧ་ཅང་གི་ཚབས་ཆེན་པོ་ཞིག་བརྩི་གི་ཡོད་རེད། ད་གཉིས་མེད་པ་བཟོས་པ་ཟེར་ག་རེ་ཟེར་བ་རེད་ཟེར་ན། ཝུ་དབྱིང་ཇེ་གིས་རྒྱ་ནག་དམར་ཤོག་ཚོགས་པའི་ཏང་གི་སྐྱིད་སྡུག་ནས། དམར་ཤོག་ཚོགས་པའི་སྐྱིད་སྡུག་ནས་ཕྱིར་འབུད་བྱེད་ཡ་དང་། ཨ་ནི་ཝུ་དབྱིང་ཇེ་ལ་ད་ལྟ་ཡོད་བཞིན་པའི་གཞུང་གི་ལས་གནས་ག་རེ་ཡིན་པ་ཡིན་ན་ཡང་ཨ་ནི་ཚང་མ་མེད་པ་བཟོས་པ་ཡིན། ཨ་ནི་ཁོ་རང་གིས་ཨ་ནི་ག་རེ་ཟེར་ན། གཞུང་གིས་ཨ་ནི་དབང་ཆ་བེད་སྤྱོད་བཏང་རྗེས་ཐོབ་བསྡད་པའི་དཔལ་འབྱོར་དང་ཨ་ནི་གཞན་དག་གི་ཁེ་ཕན་ག་རེ་ཡོད་པ་ནས་དེ་གས་ཚང་མ་གཞུང་བཞེས་ཡིན། ཨ་ནི་འབྲེལ་ཡོད་ཁྲིམས་དང་འགལ་བའི་གནས་ཚུལ་དེ་གས་འདི་ཨ་ནི་ག་རེ་ཟེར་ན་ཞིབ་དཔྱོད་ཚན་པ་ལ་ཡང་ཞུ་གཏུག་བྱས་པ་ཡིན་ཟེར་དུས། ད་ཝུ་དབྱིང་ཇེ་འཛིན་བཟུང་བྱས་ཚར་བ་དེ་གསལ་པོ་རེད། ལགས་སོ། ད་དེ་འདྲ་ཡིན་དུས་མ་འོངས་པ་ལ་ཡང་ཝུ་དབྱིང་ཇེ་ལ་ཡང་ད་ཉེས་པ་ག་ཚོད་གཏོང་གི་རེད། བཙོན་ཁང་ལ་ག་ཚོད་བཅུག་གི་རེད། རིགས་གཅིག་རྒྱ་ནག་གཞུང་གིས་ཁྱབ་བསྒྲགས་བྱེད་ཀྱི་རེད། རིགས་གཅིག་ཁྱབ་བསྒྲགས་བྱེད་ཀྱི་མ་རེད། རེད་དེ་ལས་ད་གང་ལྟར་ཧ་ཅང་གི་ཉེས་པ་ཆེན་པོ་ཡིན་པ་དེ་གསལ་པོ་རེད། ད་དེའི་ཐོག་ག་རེ་བསྟན་གྱི་ཡོད་རེད་ཟེར་ན། བོད་ནང་ལོགས་ལ་ཡང་དབང་ཆ་ཟིན་བྱས་བསྡད་མཁན་རྒྱ་མི་དེ་གས་འདི་བྱེད་སྟངས་དེ་འོ་ད་དེ་འདྲ་ཡིན་པ་ཞིག་བསྟན་གྱི་ཡོད་རེད། ཀྲུང་དབྱང་གི་གཏན་འབེབས་དོན་ཚན་དང་འགལ་ཤག་ཟེར་གྱི་ཡོད་རེད། གུང་ཁྲན་ཏང་གི་སྒྲིག་ཁྲིམས་དང་འགལ་ཤག་ཟེར་གྱི་ཡོད་རེད། སྒེར་གྱི་དབང་ཆ་བེད་སྤྱོད་བཏང་ནས་དཔལ་འབྱོར་གྱི་ཁེ་ཕན་སྒྲུབ་པ། རང་ཉིད་ཀྱི་གཉེན་ཉེ་སྤུན་ཚན་ལས་གནས་སྤྲད་པ་སོགས་ད་དོན་ཚན་མང་པོ་ཞིག་དྲངས་བྱས་ཨ་ནི་ཐག་གཅོད་ནན་པོ་ཞེ་པོ་བྱས་ཡོད་རེད། ལགས་སོ། ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཝུ་དབྱིང་ཅེ་དང་འབྲེལ་བའི་ཐོག་ལ་སྙན་ཐོ་ཅིག་བཏོན་འདུག་དེ་ནང་ལོགས་ལ་ཝུ་དབྱིང་ཅེ་གིས་བོད་ནང་ལོགས་ལ་ལོ་45། ཕྱི་ལོ་1974ནས་2021བར་དུ་ཁོ་རང་གིས་ད་ཅི་ལས་རིགས་འདྲ་མིན་གྱི་ཐོག་ལ་འགན་འཁུར་གྱི་ལས་ཀ་དེ་འདྲ་བྱས་གནང་ཤག་དེ་འདྲའི་གི་བཀའ་མོལ་གསུང་གི་འདུག་ཨ་ནི་ད་ལྟ་གོང་ལ་ཀུན་དགའ་བཀྲ་ཤིས་གསུངས་པ་ནང་བཞིན་གྱི་ད་ལི་གི་ད་རྒྱ་ནག་གི་གསལ་བསྒྲགས་བྱས་པའི་དེ་ནང་ལོགས་ལ་ཡང་ཅིག་ཁོ་རང་གི་དམར་ཤོག་ཚོགས་པ་ལ་དད་སེམས་ཉམས་པ་དང་། ཨ་ནི་དམར་ཤོག་གི་རྩ་དོན་ཤོར་བ། ཨ་ནི་ཕུགས་བསམ་ཉམས་པ་དང་བོད་རང་སྐྱོང་ལྗོངས་དམར་ཤོག་གི་ཆབ་སྲིད་ཁོར་ཡུག་ལ་གཏོར་སྐྱོན་བཟོས་པ་སོགས་ཟེར་དེ་འདྲའི་གི་ཉེས་མིང་བཀོད་ནས། ཨ་ནི་ཁོ་ད་ལྟ་གུང་ཁྲན་ཏང་རྒྱ་ནག་དམར་ཤོག་ཚོགས་པའི་གི་སྐྱིད་སྡུག་ལས་སྤོས་པའི་གི་དེ་འདྲའི་གནས་ཚུལ་ཞིག་འདུག་ད་དེ་ཟེར་ཡོང་དུས། ད་དཔེར་ན་ཅིག་ཐུབ་བསྟན་ག་རེ་ཟེར་དེ་ཤེས་རབ་མཐར་ཕྱིན་ལགས། ཝུ་དབྱིང་ཅེ་འདྲ་པོ་ཅིག་གི་ལ་ད་ལྟ་ཅིག་དཔལ་འབྱོར་གྱི་ཁ་ན་ཌ་ངོས་ནས་ཀྱི་ཡང་ཉེས་ཆད་དེ་འདྲ་ཅིག་བཅད་ཡོང་དུས། ཉེས་ཆད་དེ་གི་ག་རེ་ག་རེ་དཔལ་འབྱོར་གྱི་ཉེས་ཆད་དེ་གི་ག་རེ་ག་རེ་ད་ཁོ་རང་ཚོ་ལ་དཀའ་ངལ་བཟོ་གི་ཡོད་རེད། ད་ཅིག་ཁོ་རང་ཚོ་བྱས་མ་ཆོག་པ་ག་རེ་ཆགས་ཀྱི་ཡོད་རེད། ལགས། ད་དམིགས་བསལ་གྱི་ད་ལྟ་ཝུ་དབྱིང་ཅེ་ཁོ་རང་ངོས་ནས་སྒེར་ངོས་ནས་ཁ་ན་ཌ་ནང་དུ་ཅིག་རྒྱུ་ནོར་ཡོད་པ། ཨ་ནི་ཚོང་འབྲེལ་འབྲེལ་བ་ཡོད་པ་དེ་ཕལ་ཆེར་ད་ལྟ་གསལ་པོ་མི་འདུག་ཡོད་མ་རེད་ལབ་ནས་ཀྱི་ཕལ་ཆེར་འགྲིག་གི་འགྲོ་ཡིན་ས་རེད། ད་ཡིན་ནའི་ད་ལྟ་ཉེས་པ་ཕོག་ཡས་ཁོ་རང་ཚོ་སྒེར་གྱི་ཁ་ཐུག་དཔལ་འབྱོར་གྱི་འབྲེལ་བ་ཁ་ན་ཌ་ལ་མེད་པ་ཡིན་ནའི་རེད། སོ་སོའི་ངོས་ནས་ཅིག་ཚོང་ཁ་ན་ཌ་ནང་དུ་མེད་པ་ཡིན་ན། ཡིན་ནའི་མ་འོངས་པ་ལ་འདི་འདྲའི་ཡང་སྤྱིར་བཏང་ཁ་ན་ཌ་དང་རྒྱ་ནག་མི་མང་ངོས་ནས་འབྲེལ་བ་ཤུགས་ཆེན་པོ་ཡོད་པའི་ལུང་པ་གཉིས་ཆགས་བསྡད་ཡོད་རེད། རྒྱ་མིའི་མི་འབོར་དེ་ལ་ཧ་ཅང་གི་ཤུགས་ཆེན་པོ་རེད། དམིགས་བསལ་གྱི་ཝེན་ཁུ་བར་དང་ཊོ་རོན་ཊོ་འདྲ་བོ་ཡིན་པ་ཡིན་ན། ད་འདི་ནང་དུ་གཞུང་འབྲེལ་འབྲེལ་བ་ཡོད་ཡོད་ཕྱག་ལས་གནང་མཁན་དེ་འདྲས་ཞེ་དྲག་ཡོད་པའི་དཔེ་གསལ་པོ་རེད། ཁོ་རང་ཚོ་ཚང་མ་ལ་ཅིག་བདག་ཉར་ཤུགས་ཆེན་པོ་འགྲོ་ཡ་ཅིག་ཡིན་གཅིག་མིན་གཅིག་ཅིག་ཝུ་དབྱིང་ཅེ་ཁོ་རང་ངོས་ནས་དཔལ་འབྱོར་གྱི་འབྲེལ་བ་མེད་ཐད་ཀར་མེད་པ་ཡིན་ནའི་མ་འོངས་པ་ལ་ཅིག་བོད་རང་སྐྱོང་ལྗོངས་སྤྱི་བཏང་བོད་ནང་དུ་ཨ་ནི་ལས་ཀ་རྒྱ་མི་གཞུང་གི་ལས་ཀ་བྱེད་མཁན་སུ་ཡིན་པ་ཡིན་ནའི་གལ་སྲིད་འདི་ཉེས་པ་ཕོག་པ་ཡིན་ན་ཨ་ནི་ཅིག་བརྡ་ལན་ཤུགས་ཆེན་པོ་འགྲོ་ཡ་ཅིག་ལགས་སོ་ལགས་སོ། ད་འདི་བྱས་དཔེར་ན་ད་ལྟ་ཉེས་ཆད་ཕོག་གི་པའི་དཔོན་རིགས་དེ་ཚོ་ལ་ཨ་ནི་ཁ་ན་ཌ་རང་ལ་ཨ་ནི་ཁོང་ཚོ་གི་དངུལ་དངོས་ཀྱི་ཐོག་ལ་སྟངས་འཛིན་བྱེད་ཡ་དང་ཨ་ནི་ཁང་པ་ཉོ་ཚོང་སོགས་བྱེད་ཡ་གི་དེ་འདྲའི་ཐོག་ལ་དམ་དྲག་ལ་སོགས་པ་གི་ད་ལྟ་ཉེས་ཆད་དེ་ནང་ལོགས་ལ་དེ་ཚོ་ཚུད་ཀྱི་ཡོད་ས་རེད། ཀུན་དགའ་བཀྲ་ཤིས་ལགས། ད་ད་ལྟ་ཅིག་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པ་དྲུང་ཆེ་ཝུ་དབྱིང་ཅེ་ལ་དེ་འདྲའི་གི་ད་ཅིག་ཏང་གི་སྐྱིད་སྡུག་ནས་ཕུད་པ་དེ། བོད་རང་སྐྱོང་ལྗོངས་རང་གི་ད་དམར་ཤོག་ཚོགས་པ་གི་དྲུང་ཆེ་ཐེངས་མ་དང་པོ་དེ་རེད་པས། ཁོང་ལ་དེ་འདྲའི་དཀའ་ངལ་འཕྲད་པ་དེ། བོད་རང་སྐྱོང་ལྗོངས་ཀྱི་ད་དམར་ཤོག་ཚོགས་པ་ང་ཚོ་ནམ་རྒྱུན་ནས་གསུང་གི་ཡོད་རེད། དམར་ཤོག་ཚོགས་པའི་དྲུང་ཆེ་ལས་འགན་འཁྱེར་མཁན་དང་པོ་དུ་11་12འབྱོར། དེ་ནང་བོད་རིགས་གཅིག་ཡང་ཡོད་མ་རེད། ད་ཡིན་ནའི་ལས་ད་རེས་འདི་ང་ཚོ་བོད་རང་ནས་བཤད་པ་ཡིན་ན་བོད་ནང་གི་དཔོན་རིགས་མཐོ་ཤོས་གཅིག་ལ་ཨ་ནི་ཏང་གི་སྐྱིད་སྡུག་ནས་ཕྱིར་འབུད་བྱས་པ་དང་། ལྷག་པར་དུ་ ཨ་ནི་ཁེ་ན་ཌ་གཞུང་གིས་དེའི་ནང་ལ་ཡ་མི་བརྒྱད་བཏོན་པའི་ནང་ནས་ཝུ་དབྱིང་ཇེ་དང་ཁྲེན་ཆོན་གོ་ཟེར་ཡ་དེ་གཉིས་ཆ་ལོ་དེ་དེའི་སྔོན་ལ་ཡ་བོད་ནང་ལ་བསྡད་པའི་སྐབས་ལ་ཡ་ཧ་ཅང་གི་གདུག་རྩུབ་ཆེན་པོ་ངོས་འཛིན་བྱེད་ཀྱི་ཡོད་རེད། ཁྲེན་ཆོན་གོ་ཆ་བཞག་པ་ཡིན་ན་བོད་ནང་བསྡད་ནས་དྲག་གནོན་ཞེ་པོ་བྱས། 2012ལ་ཡ་ཡར་སླེབས་རེད། ཁྲེན་ཆོན་གོ་སླེབས་ནས་ཁྲེན་ཆོན་གོ་གི་བོད་ལ་ཉམས་མྱོང་པའི་རྡུང་རྡེག་བཏང་ཡ་དང་དྲག་གནོན་བྱེད་ཡ་གི་ཉམས་མྱོང་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁྲེན་ཆོན་གོ་ཤིན་ཅང་ལ་ཡ་ཕར་གནས་སྤོས་བཏང་བ་རེད་ཟེར་གྱི་ཡོད་རེད། དེ་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། ཁྲེན་ཆོན་གོ་སླེབས་ནས་བྱས་བྱས་ངས་ནམ་རྒྱུན་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་ལྟ་བོད་ནང་ལ་ཡ་དམ་དྲག་བྱེད་ཡ་དེ་སྲོལ་རྒྱུན་གྱི་དམ་དྲག་བྱེད་སྟངས་ནས་དེང་དུས་ཚན་རིག་ལག་རྩལ་གྱི་དམ་དྲག་བྱེད་སྟངས་ལ་འགྱུར་བ་བཏང་ཡོད་རེད་པ། དེ་ཚུལ་དུ་དེ་ཤག་དཔེར་ན་ལྷ་སར་ཕེབས་པ་ཡིན་ནའི་ལས་དམག་མི་དང་པུ་ལིས་ཞེ་དྲག་མཐོང་ཡ་ཡོད་མ་རེད། ཡོད་མ་རེད་དེ། པར་ཆས་དང་ཀེམ་ར་དང་ད་དེ་བ་སི་ཀེན་བྱས་འདི་འདྲའི་ཐོག་ནས་དམ་དྲག་ཞེ་པོ་བྱེད་ཀྱི་ཡོད་རེད། དེ་དང་འདི་འདྲ་ཡིན་དུས་ད་རེས་ཝུ་དབྱིང་ཇེ་འདི་གཅིག་ནས་བོད་ལ་ཡ་རྒྱུན་རིང་པོ་བསྡད་མཁན་གཅིག་དང་། གཉིས་ནས་དམར་ཤོག་ཚོགས་པའི་གནད་ཡོད་ཀྱི་ད་དཔོན་རིགས་མཐོ་ཤོས་གཅིག་འདི་ཨ་ནི་ག་རེ་ཟེར་དགོས་རེད། ལྐོག་ཟ་རུལ་སུངས་ཀྱི་མིང་ཐོ་རེད། ཀྲུང་དབྱང་གི་གཏན་འབེབས་དོན་ཚན་ནས་བརྒལ་བའི་མིང་ཐོ་རེད། འདི་འདྲའི་ཐོག་ནས་བཏང་ནས་ཕྱིར་འབུད་བྱེད་ཡ་འདིའི་ཐོག་ནས་ད་བོད་ནང་གི་འགོ་ཁྲིད་མཐོ་ཤོས་གཅིག་ལ་ཡ་རྒྱ་ནག་གཞུང་གིས་ཨ་ནི་བཏང་ནས་ཕྱིར་འབུད་བྱེད་ཡ། གཞུང་གི་ལས་གནས་ཡོངས་རྫོགས་མེད་པ་བཟོ་ཡ་གི་ནང་ནས་གོ་གནས་མཐོ་ཤོས་འདི་ཝུ་དབྱིང་ཇེ་ཆགས་ཀྱི་ཡོད་པ་འདི་ང་ཚོས་ཚིག་ཐག་བཅད་ཅིག་བཤད་ཆོག་གི་ཡོད་རེད། དེ་མིན་པའི་མང་པོ་འདི་བྱས་ཡོད་རེད། དེ་ནང་ལ་བོད་རིགས་ཡང་བྱས་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཆབ་མདོ་ས་ཁུལ་གྱི་ཆབ་མདོ་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ་ཨ་བོ་ད་ག་ནང་ལྟར་གྱི་ཐོག་ནས་མེད་པ་བཟོས་ཡོད་རེད། ད་ག་ནང་ལྟར་གྱི་ཆབ་མདོ་གྲོང་ཁྱེར་གྱི་ཆ་བཞག་པ་ཡིན་ན་འདི་འཐབ་ཕྱོགས་གཅིག་གྱུར་ཁང་གི་བློན་ཆེན་ཚེ་རིང་འགྱུར་མེད། ཨ་ནི་དེའི་སྔོན་བོད་རང་སྐྱོང་ལྗོངས་ནང་ལ་ཡོད་པའི་ཨ་ནི་ལྷ་ས་གྲོང་ཁྱེར་གྱི་སྤྱི་ཁྱབ་མགོ་སྐོར་དེ་ཚོ་ཚང་ལོག་དེ་ག་རེ་ཟེར་ན་ལྐོག་ཟ་རུལ་སུངས་རྡུང་རྡེག་ཐོག་ནས་མེད་པ་བཟོས་ཡོད། ད་རེས་ཝུ་དབྱིང་ཇེ་དེ་ད་གོ་གནས་མཐོ་ཤོས་ཅིག་ཆགས་ཀྱི་ཡོད་རེད། ལགས་སོ་ལགས་སོ། ད་དེ་གནད་འགག་ཆེན་པོ་རེད་འདུག་ད་ལྟ་ཤེས་རབ་མཐར་ཕྱིན་ལགས། ད་ལོའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དེ་ད་ཅི་ག་ས་ག་ནས་དུས་ཚོད་འདི་དང་བསྟུན་པའི་ཐོག་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ལ་བཀའ་མོལ་བྱེད་མཁན་ག་ལ་གང་འཚམ་མང་པོ་སླེབས་སོང་། དཔེར་ན་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཡིན་པ་ཡིན་ནའི་ཁོ་རང་ཚོ་གི་ཡང་རྒྱ་ནག་གིས་བོད་ནང་ཅིག་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་གི་ཡོད་པའི་གི་ཡང་ཁོ་རང་ཚོ་གི་དམིགས་བསལ་བསྒྲགས་གཏམ་དེ་འདྲ་སྤེལ་བ་སོགས་བྱུང་སོང་། ད་ལྟ་འདི་ཁ་ན་ཌ་གཞུང་ངོས་ནས་གི་ཅིག་ད་ལོའི་རྒྱ་ནག་ལ་ད་དམིགས་བསལ་དེ་འདྲའི་ཉེས་ཆད་བཀལ་བ་དང་ཁྱེད་ཀྱིས་གསུངས་པ་ཡིན་ན་ད་ཅིག་ནུབ་ཕྱོགས་ཀྱི་མཐུན་གྲོགས་རྒྱལ་ཁབ་ཚོ་ལ་ད་མཉམ་འབྲེལ་དང་ཁོ་རང་ཚོ་གི་དེ་འདྲའི་གི་ད་ནུས་པ་གི་ཐོག་ནས་སླེབས་རེད་གསུང་གི་འདུག་ཁྱེད་ཀྱིས་གཟིགས་པ་ཡིན་ན་གཞན་ཡང་ཅིག་ཁ་ན་ཌ་ནང་བཞུགས་བསྡད་པའི་གི་བོད་པ་ཚོ་གི་ཡང་ཅིག་ཞུ་གཏུག་འདྲ་པོ་དང་ལས་འགུལ་འདྲ་པོ་དང་དེ་ཚོ་གི་ཅིག་ཡང་ཅིག་འགུལ་རྒྱ་འབུལ་རྒྱ་ཐེབས་ཐུབ་པ་འདྲ་པོ་དེ་འདྲ་བྱུང་ཡོད་པ་གཟིགས་ཀྱི་ཡོད་ན་མེད་ན། ཏན་ཏན་ཡིན་དང་ཡིན་རྡོ་རྗེ་ལགས། ད་འདི་ཞུ་གཏུག་སྦུག་ལ་ལས་འགུལ་གལ་ཆེ་ཤོས་ཅིག་ལོ་ལྟར་རེ་བཞིན་ཅིག་པེ་ཊི་ཤན་ཨ་ནི་འདི་ལས་འགུལ་གལ་ཆེན་པོ་ཆགས་བསྡད་འདུག་ད་མིག་དཔེ་ཤོད་ན་ད་ལོ་འདྲ་བོ་ཡིན་པ་ཡིན་ན་ང་ཚོ་ཨ་ནི་ཅིག་མི་45ལྷག་ཙམ་ཅིག་ཊོ་རོན་ཊོ་མོན་ཊི་རི་ཡལ་ཨོ་ཊ་ཝ་ནས་འདུག་ཨ་ནི་ཨོ་ཊ་ཝར་ཕེབས་པའི་སྐབས་སུ་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་ཊོ་རོན་ཊོ་གནས་བསྡད་པའི་ཁོ་རང་ཚོ་ངོས་ནས་ཕུལ་བའི་ཅིག་ད་ལྟ་ཕྱག་ཡིག་ཞུ་བ་ལ་དེའི་སྦུག་ལ་ཨ་ནི་ད་ལྟ་འདི་བོ་ལ་བོད་རང་སྐྱོང་ལྗོངས་བོ་ལ་ལས་ཀ་བྱེད་བཞག་པའི་གི་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་རྩིས་མེད་བཏང་དེ་ངས་ཐོ་ཁ་ཤས་ཕུལ་བྱས་ཨ་ནི་གྲོས་ཚོགས་འཐུས་མི་ལ་འདི་ལ་ཨ་ནི་ཅིག་ད་ལྟ་དཔལ་འབྱོར་གྱི་ཉེས་ཆད་བཏང་རོགས་བྱེད་ལབ་ནས་འབོད་སྐུལ་ཞུ་བ་འདི་ང་ཚོ་ད་ལོ་2024ལ་འདི་འདྲ་བྱུང་སོང་ལ། དེའི་ནང་ནས་ད་དུང་ཨ་ནི་ད་འདི་སྦུག་ལ་ཁོ་རང་ཚོ་ངོས་ནས་ཕུལ་བཞག་པའི་ཕྱག་ཡིག་དེ་ལ་ཨ་ནི་མི་དུ་ཕྱིས་སུ་ཉེ་ཆར་ཨ་ནི་མི་མང་དུ་45ལྷག་གི་མཚན་རྟགས་བརྒྱབ་བྱས་ཨ་ནི་ཅིག་ཞུ་གཏུག་གི་ལས་འགུལ་དེ་ཆགས། དེ་གཅིག་པུ་མ་ཡིན་པ་སྤྱིར་བཏང་གི་ལོ་ལྟར་རེ་བཞིན་གྱི་ཆབ་སྲིད་བཙོན་པ་གློད་བཀྲོལ་བྱེད་རོགས་བྱེད་ལབ་པ་ཡིན་ན་རེད། རྒྱ་བོད་ཞི་མོལ་རྒྱབ་སྐྱོར་བྱེད་རོགས་ལབ་པ་ཡིན་ན་རེད། འདི་བོ་གལ་ཆེ་ཤོས་ཅིག་ལོ་ལྟར་རེ་བཞིན་ད་ཅིག་རྩིས་མེད་བཏང་གི་ལས་བྱེད་དེ་ལ་ཉེས་པ་བཏང་རོགས་བྱེད་དེ་ལོ་ལྟར་རེ་བཞིན་ཞུ་གཏུག་གི་གནས་སྟངས་པོ་ལ་གལ་ཆེ་པོ་ཆགས་བསྡད་ཡོད། ལགས་སོ་ལགས་སོ། ཀུན་དགའ་བཀྲ་ཤིས་ལགས། ད་ད་ལྟ་ཝུ་དབྱིང་ཇེའི་སྐོར་སུ་བཤད་པའི་སྐབས་སུ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ད་ལྐོག་ཟ་རུལ་སུངས་ད་རྩ་མེད་བཟོ་ཡས་ཀྱི་ཁོ་རང་གི་སྲིད་ཇུས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་སྔོན་ནས་སྟག་དང་སྦྲང་མ་མཉམ་གསོད་ཀྱི་ཅིག་སྲིད་ཇུས་ཟེར་ཡས་ཀྱི་ཡོངས་གྲགས་དེ་འདྲ་ཆགས་བསྡད་ཡོད་རེད། ཅིག་བྱས་ན་ཝུ་དབྱིང་ཇེ་ཡང་ཅིག་སྟག་འདྲ་པོ་ཅིག་ལ་ངོས་འཛིན་བྱེད་ཆོག་ན་བྱས་ན་འགྲིག་གི་ཡོད་ཀྱི་རེད། དེ་བྱས་ཡོང་དུས། ད་ ད་ལྟ་སྲིད་འཛིན་ཞི་ཅིན་ཕིང་གིས་ད་ལྟ་ལྐོག་ཟ་རུལ་སུངས་རྩ་མེད་བཟོ་ཡ་གི་སྲིད་ཇུས་འདི་ད་དུང་ལམ་ལྷོང་འགྲོ་གི་ཡོད་མ་རེད་པས། ད་ག་ཚོད་ཙམ་ཅིག་ཕྱིན་པ་ཡིན་ན་ད་དུང་མང་རུ་མང་རུ་འགྲོ་གི་འདུག་ལྐོག་ཟ་རུལ་སུངས་འདི་ད་ད་ལྟ་ཅིག་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པ་ཁོ་རང་གི་ལ་ད་ཅིག་ཉེས་འཛུགས་བཙུགས་ཡ་ཅིག་འདི་ད་གསལ་ཁ་མེད་པ་ཡིན་ནའི་ཅིག་པེ་ཤག་ལོག་པར་བེད་སྤྱོད་བཏང་བ་ཟེར་ཡ་དང་ཨ་ནི་ལྐོག་ཟ་རུལ་སུངས་དེ་འདྲ་དང་འབྲེལ་བ་ཡོད་པའི་གི་ད་ཅིག་ཚོད་དཔག་དང་ཉམས་ཞིབ་དེ་འདྲ་འདྲ་བོ་ཅིག་གི་དཔྱད་བརྗོད་དེ་འདྲ་འདྲ་བོ་ཅིག་གནང་གི་འདུག་ད་དོན་དག་རྡོག་རྡོག་དེ་ཁོ་རང་གི་ག་རེ་འདྲ་བོ་ཡིན་མིན་ཅིག་བྱས། ཨ་ནི་ཞི་ཅིན་ཕིང་གིས་ལྐོག་ཟ་རུལ་སུངས་ལ་རྒོལ་རྡུང་བཏང་ཡ་གི་ད་ཅིག་གནས་བབ་དེ་ག་པར་ཙམ་ཅིག་སླེབས་ཡོད་རེད་དེ་ད་འདི་སྐབས་སུ། ད་རྒྱ་ནག་ཁོ་རང་ཚོས་ལབ་ཀྱི་ཡོད་རེད། ག་རེ་ཟེར་ན་ཉེ་ཆར་རང་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་གྲི་གི་ཁ་དེ་ཏང་ནང་ལོགས་ལ་གཏད་ནས་ཨ་ནི་སྒྲིག་ཁྲིམས་དང་ལྐོག་ཟ་རུལ་སུངས་ཐེ་བའི་ལས་དོན་ཚང་མ་མཇུག་སྒྲིལ་བྱས་མེད་པ་བཟོ་གི་ཡིན་ལབ་ཀྱི་ཡོད་རེད། ཞི་ཅིན་ཕིང་ཡར་སླེབས་ནས་ད་ད་ལྟ་ལས་རྒྱུན་གསུམ་པ་དེ་རེད། ལོ་11་12་འགྲོ་གི་ཡོད་རེད། དངོས་གནས་བྱས་ན་ལས་རྒྱུན་གཉིས་ནས་འཁྱོལ་དགོས་ཀྱི་ཡོད་རེད། དེ་ལས་ཨ་ནི་ད་ལྟ་ག་རེ་ཟེར་ན་ཡར་སླེབས་ནས་ལོ་ལྔ་དང་པོ་དེའི་ནང་ལོགས་ལ་ཡང་ཁོ་རང་གི་དམག་དོན་བསྒྱུར་བཅོས་བྱས་བསྡད་པ་རེད། ལོ་གཉིས་པ་དེ་ལ་ཁོ་རང་དབང་ཆ་བརྟན་པོ་བཟོས་པ་རེད། ད་དེ་ནས་བྱས་རྗེས་ཨ་ནི་ཞི་ཅིན་ཕིང་ག་རེ་ཟེར་ན་ལྐོག་ཟ་རུལ་སུངས་འདི་ད་ལྟ་བྱས་ནས་མུ་མཐུད་བྱས་ད་ལྟ་བྱེད་བཞིན་པ་རེད། བྱས་ཙང་ག་རེ་ལབ་དགོས་རེད་ཟེར་ན་ལྐོག་ཟ་རུལ་སུངས་འདི་ག་དུས་ཡིན་ནའི་ལམ་དུ་བསྐྱོད་བཞིན་པ་ཡིན། མཚམས་ཆད་མེད་ཟེར་གྱི་ཡོད་རེད། ད་ལྐོག་ཟ་རུལ་སུངས་འདི་ལྐོག་ཟ་རུལ་སུངས་གཅིག་པོ་རེད་པས། དེ་ནང་ལ་ཡང་ཆབ་སྲིད་ཡོད་རེད། ད་འདི་ལྟ་ཚུལ་སྣ་ཚོགས་ཡོད་རེད། ལྐོག་ཟ་རུལ་སུངས་དངོས་གནས་བྱས་པ་ཡིན་ན་ལྐོག་ཟ་རུལ་སུངས་འདི་རྒྱ་ནག་ནང་ལོགས་ལ་ཡང་སྒང་ནས་འོག་བར་དུ་ཚང་མ་ལ་ཡོད་ཡོད་རེད། རེད། དེ་ལས་ད་ལྐོག་ཟ་རུལ་སུངས་ཡོད་མཁན་རིགས་གཅིག་ལ་སྐྱོན་ཆགས་ཡ་གཅིག་དང་རིགས་གཅིག་ལ་སྐྱོན་མ་ཆགས་ཡ་དེ་ག་རེ་རེད་ཟེར་ལབ་ཡོང་པའི་སྐབས་ལ་ཡ་ད་འདི་ཆབ་སྲིད་ཀྱི་རྒྱབ་རྟགས་ཡོད་མེད་ཅིག་ལ་ཡ་ཁྱད་པར་འགྲོ་གི་ཡོད་རེད། ད་འདི་གས་དེ་གནས་ཚུལ་གཅིག་རེད། ད་རེས་འདི་ནང་ནས་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན་བོད་ནང་བསྡད་མཁན་འགོ་ཁྲིད་དེ་གས་དེ་ཀུན་སྤྱོད་དེ་ཡག་པོ་མེད་པ། སོ་སོའི་ལས་འགན་དེ་ཡག་པོ་འཁྱེར་གྱི་མེད་པ་གཅིག་བསྟན་གྱི་ཡོད་རེད། གཉིས་ནས་ག་རེ་རེད་ཟེར་ན་ཁེ་ན་ཌ་གཞུང་གིས་དེ་འདྲས་ཀྱི་ཁྱབ་བསྒྲགས་བྱས་ཡོང་དུས་དཔེར་ན་དཔལ་འབྱོར་གྱི་ཐོག་ནས་ཉེས་པ་བཏང་མེད་ཟེར་དུས་ཕ་གིའི་ཕྱི་རྒྱལ་དངུལ་ཁང་ནང་དངུལ་ཡོད་ནས་མེད་ནས་ཕྱི་རྒྱལ་ལ་ས་ཁང་ཡོད་ནས་མེད་ནས་དེའི་ཐོག་ནས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ང་རང་ཚོའི་ད་གིན་ཤེས་རབ་རྡོ་རྗེ་ལགས་ཀྱིས་གསུངས་པ་ནང་ལྟར་རེད། གང་ལྟར་བོད་མིའི་སྒྲིག་འཛུགས་གཙོ་བོ་བྱས་དེའི་འོག་ནས་ཨ་ནི་གཞུང་ཁོངས་མ་ཡིན་པའི་ཚོགས་པ་ཡོངས་རྫོགས་ཀྱིས་མཉམ་རུབ་འབད་བརྩོན་བྱས་པ་ལ་བརྟེན་ནས་ཨ་ནི་བོད་དོན་འདི་ཤི་མེད་པ། བོད་དོན་འདི་རྒྱལ་སྤྱིའི་ཐོག་ལ་ཡང་ད་དུང་ཡིན་ན་ཡང་ཡོད་པ། ད་སྔོན་མ་དེ་བ་གཟིགས་པ་ཡིན་ན་གཞུང་གིས་རྒྱ་ནག་གཞུང་གི་དཔོན་རིགས་གང་རུང་གཅིག་གིས་ཨ་ནི་བོད་ནང་ལ་ཡང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་ཤག་བོད་ནང་ལ་ཡག་པོ་བྱས་མི་འདུག་བྱས་རྗེས་གཞུང་རང་གིས་སེང་ཤོན་བཏང་བ་དེ་ཞེ་དྲག་གོ་ཡ་ཡོད་མ་རེད། ད་བར་ལམ་ཨ་རི། ཡོ་རོབ། ཁེ་ན་ཌ་ཚང་མ་ནས་འདི་ལབ་ཡོང་པའི་སྐབས་ལ་ཡ་བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་ཐོག་ནས་དོ་སྣང་བྱེད་ཀྱི་ཡོད་པ་ཅིག་དེའི་ནང་ནས་རྒྱལ་སྤྱིའི་གཞུང་གིས་དོ་སྣང་བྱེད་ཀྱི་ཡོད་པ་དེ་ད་རེས་འདི་ནང་ལ་མཚོན་གྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཞི་ཅིན་ཕིང་གི་ལྐོག་ཟ་རུལ་སུངས་འདི་མུ་མཐུད་བྱས་འགྲོ་གི་རེད། དེའི་ནང་ལ་ཡ་འདི་འདྲས་ཅིག་ནས་མཚམས་ཆོད་པ་རེད་ཞེས་ལབ་ཡག་གང་ཡང་ཡོད་མ་རེད། བར་ལམ་གཅིག་ལ་ཡ་མཚམས་ཆོད་པའི་བཟོ་འདྲ་ཞིག་ཡོད་རེད་དེ། ད་ད་ལྟ་བོད་རང་སྐྱོང་ལྗོངས་རེད། ད་ག་ནང་ལྟར་གྱི་རྒྱ་ནག་གི་དམག་མིའི་ཚན་པའི་ནང་ལ་ད་རྡོ་རྗེ་དགྲ་འདུལ་ལགས་མཁྱེན་གྱི་རེད་བ། ཉེ་ལམ་ནས་བྱས་དཀའ་ངལ་ཆེན་པོ་བྱུང་བསྡད། ལགས་རེད། ཁོ་ཚོ་གི་རྐང་རྩེད་སྤོ་ལོ་རྩེ་མཁན་གྱི་ཡང་ཅིག་བློ་སྟོན་པ་ཟུར་པ་དེ་འདྲ་ཅིག་ཡང་ལྐོག་ཟ་རུལ་སུངས་ཀྱི་ཟེར་ནས། ད་ལྐོག་ཟ་རུལ་སུངས་དེ་དམག་མི་ཡིན་ན་རེད། ཨ་ནི་ད་ལྟ་ཅིག་ཉམས་ཞིབ་མཁན་དང་ཆབ་སྲིད་པ་ག་ས་ག་ནས་ཡང་ཐོན་འོང་ཡ་ཅིག་ཡ་ཅིག་སྔོག་པ་ཡིན་ན་ཅིག་ག་ས་གང་ནས་ཐོན་འོང་ཡ་གི་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་རེད། ད་ད་ལྟ་ཤེས་རབ་མཐར་ཕྱིན་ལགས། ད་ལྟ་འདི་རྒྱ་ནག་གཞུང་གི་ཡང་ཅིག་མགྲིན་ཚབ་པ་མའོ་ཉིང་གི་འཆར་ཅན་གྱི་ལྷན་ཚོགས་དེ་འདྲ་ཅིག་ཐོག་ལ་ད་ལྟ་ཁ་ན་ཌ་གི་དཔལ་འབྱོར་ཉེས་ཆད་བཀལ་བ་ཁོ་རང་གི་ལན་འདེབས་དེ་འདྲ་འདྲ་བོ་ཅིག་བྱས་གནང་ཤག་ད་ཁོ་རང་གི་ཉེས་ཆད་ཀྱི་བཀལ་བའི་གི་གནད་དོན་དེ་ལ་ད་ང་ཚོ་ལ་སྐྱོན་བརྗོད་བྱེད་རྒྱུ་གི་ཚབ་ཏུ་ཁ་ན་ཌའི་རང་ཉིད་ཀྱི་འགྲོ་བ་མིའི་ཐོབ་ཐང་ཞན་པོ་དང་དཀའ་ངལ་ཡོད་པ་དེ་དག་ལ་ཡོ་བསྲང་བྱེད་དགོས་ཀྱི་རེད། ཨ་ནི་རྒྱ་ནག་གི་ནང་སྲིད་ལ་ཐེ་ཇུས་བྱེད་རྒྱུ་མཚམས་འཇོག་བྱེད་དགོས་ཟེར་ཡ་དང་། དེ་འདྲའི་ལ་སོགས་པ་ཅིག་གི་རྒྱ་ནག་གཞུང་གི་རང་ངོས་ནས་དེ་ལ་ཚུར་ལན་འདེབས་དེ་འདྲ་ཅིག་བྱས་ཤག་ད་ལྟའི་སྐབས་སུ་རྒྱ་ནག་གཞུང་དང་ཁ་ན་ཌའི་གཞུང་གཉིས་བར་གྱི་འབྲེལ་བ་དེ་ག་འདྲ་འདྲ་བོ་ཞིག་སླེབས་ཡོད་རེད། ལགས། ད་འདི་རྒྱ་ནག་གཞུང་གིས་ད་ལྟ་ལན་གནང་བ་འདི་ང་བསམ་པ་ལ་ཁ་ན་ཌ་གཞུང་གིས་དཔལ་འབྱོར་ཉེས་ཆད་བཏང་ཡ་དེ་གི་ཟུག་ས་དེ་ཏག་ཏག་ཟུག་རེད་དྲན་གྱི་འདུག་ཁོང་ཚོ་གི་བྱེད་སྟངས་དེ་བལྟས་པ། ད་འབྲེལ་བ་དེ་ལ་ཞུས་པ་ཡིན་ན། ངས་མང་པོ་ཅིག་ད་ལྟ་RFA་ཨིན་ཊར་བིའུ་མང་པོ་ཅིག་ཞུས་ཡིན། 2019་གི་ཟླ་མཇུག་བྱས་ཏེ་ད་བར་དུ་འདུག་བལྟས་ཡོང་དུས་ག་ལ་འབྲེལ་བ་དེ་ཁོ་སྡུག་རུ་སྡུག་རུ་འགྲོ་ཡི་མ་འདུག་ཡག་རུ་འགྲོ་བའི་གི་གནས་སྟངས་དེ་ཁག་པོ་རེད་ཤག་ད་2019་གི་ཟླ་མཇུག་ཏུ་ཞུ་དགོས་དོན་དེ་ཨ་ནི་ད་ལྟ་ཁེ་ན་ཌའི་མི་སེར་གཉིས་རྒྱ་ནག་གིས་འཇུས་ར། ད་དེ་འཇུས་དགོས་སྟངས་ཀྱི་རྩ་བའི་དོན་དག་དེ་ཚང་མས་མཁྱེན་གསལ་རེད། ད་ལྟ་ཅིག་མེང་ཝང་ཛོ་གི་གནས་ཚུལ་འབྲེལ་བ་ཆགས་བསྡད་ཡོད་རེད། དེ་ནས་བྱས་བྱས་ཨ་ནི་ཅིག་ཁེ་ན་ཌ་མི་མང་གིས་རྒྱ་ནག་གཞུང་ལ་ལྟ་སྟངས་དེ་འགྱུར་བ་ཐེབས་རྗེས་མི་མང་གི་ལྟ་སྟངས་དང་ ཨ་ནི་གསར་འགོད་པ་གི་ལྟ་སྟངས། མི་ཌི་ཡ་གི་ལྟ་སྟངས་འགྱུར་བ་ཐེབས་ཡོང་དུས་ཁོ་རང་བཞིན་གྱི་གཞུང་གི་སྲིད་བྱུས་ལ་རྒྱ་ནག་གཞུང་ལ་འབྲེལ་བ་བྱེད་སྟངས་དང་འདི་ཚོ་ལ་ཁོ་རང་བཞིན་གྱི་འགྱུར་བ་འགྲོ་བསྡད་ཅིག་དེ་ནི་དེ་མཉམ་དུ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཛ་དྲག་རུ་རྒྱ་ནག་གཞུང་གིས་རྩིས་མེད་བཏང་དང་གནོན་ཤུགས་བྱེད་སྟངས་ཀྱི་ཛ་དྲག་རུ་འཛམ་གླིང་ག་བ་ཡིན་ནའི་དེ་ནང་ནས་ད་དུང་དབུ་གུར་གྱི་གནས་སྟངས་དེ་ཤུགས་ཆེ་རུ་འགྲོ་འཛམ་གླིང་གང་ས་ག་བ་ལ། ད་ནང་བཞིན་གྱི་ཨ་ནི་བོད་ནང་དུ་ད་ལྟ་ཅིག་ད་ལྟ་boarding school ཞུ་འདུག་ལ་ད་གཏན་འཇགས་སློབ་གྲྭ་གང་ཡིན་ཕྲུ་གུ་མང་པོ་ཅིག་དེ་གི་ཡང་ཁེ་ན་ཌ་པོ་ལ་དམིགས་བསལ་གྱི་ཚོགས་ཆུང་བཙུགས་ཏེ་ཉམས་ཞིབ་བྱས་པ་བྱས། ཨ་ནི་གཞུང་ངོས་ནས་གྲོས་ཚོགས་གཅིག་པོ་མ་ཡིན་པ་ཅིག་གཞུང་ངོས་ནས་དེ་ལ་ཨ་ནི་ཅིག་དོ་སྣང་ཤུགས་ཆེན་པོ་གནང་བ་དེ་རྐྱེན་གྱིས་ཁོ་འགྲོ་བ་མིའི་ཐོབ་ཐང་ཡིན་པ་ཡིན་ན་རེད། ད་ནང་བཞིན་གཞུང་གཉིས་ཀྱི་བར་ལ་geopolitical འབྲེལ་བ་ཡིན་པ་རེད། ད་ནི་ཁོ་ལ་འབྲེལ་བ་འདུག་སྐྱོ་རུ་སྐྱོ་རུ་ཕྱིན། ཨ་ནི་དེའི་རྐྱེན་གྱིས་ད་ད་ལྟའི་དུས་ཚོད་བལྟས་པ་ཡིན་ན་ཨ་ནི་འདུག་འབྲེལ་བ་ཧ་ཅང་སྐྱོ་བོ་རེད་ཤག་ད་ཁེ་ན་ཌ་གཅིག་པུ་མིན་པ་བྱས་སྤྱིར་བཏང་གི་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གི་ནང་ཨ་ནི་རྒྱ་ནག་བར་གྱི་འབྲེལ་བ་དེ་སྐྱོ་རུ་ཕྱིན་ཟེར་བ་རེད། ལགས་སོ། ད་ལྟ་ཀུན་དགའ་བཀྲ་ཤིས་ལགས། ཅིག་ད་ཝུ་དབྱིང་ཅེ་གིས་བོད་ནང་ལོགས་ལ་པེ་ཤག་གི་བེད་སྤྱོད་ལོག་པ་གཏོང་བ་དང་ཨ་ནི་ལྐོག་ཟ་ག་རེ་ཡིན་པ་ཡིན་ན་ད་ཅིག་བོད་རང་གི་ད་མི་མང་དང་ཐད་ཀར་དེ་འབྲེལ་བ་ཡོད་བསྡད་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་བ་ལ། དེ་བྱེད་དུས་སྤྱིར་བཏང་ད་ཅིག་དཔོན་པོ་ཆེན་པོ་དེ་ཚོ་གི་པེ་ཤག་གི་ཐོག་ལ་བེད་སྤྱོད་ལོག་པ་དང་ལྐོག་ཟ་རུལ་སུངས་ཤུགས་ཆེན་པོ་བྱས་པ་ཡིན་ན་ཡང་ཅིག་ཁོ་རང་ཚོ་གི་ཅིག་ག་ས་ག་ནས་ཡང་ཅིག་རྐང་པ་བཙུགས་བཞག་པ་འདྲ་པོ་ཅིག་འགྲོ་ས་འདྲ་པོ་དེ་འདྲའི་བཟོ་གི་ཡོད་ན་རྒྱ་ནག་རང་ནས་རང་གནས་ཡ་གི་དེ་འདྲའི་རང་གི་ཅིག་རེད། ག་འདྲ་ར་ཡིན། ད་ད་ལྟ་ལྐོག་ཟ་རུལ་སུངས་བྱས་འདི་ད་སྒེར་གྱི་ཀུན་སྤྱོད་ལ་ཡང་ཐུག་གི་ཡོད་རེད་པ། དངོས་གནས་བྱས་ན་རྒྱ་ནག་གཞུང་ག་རེ་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་ན་དམར་ཤོག་ཚོགས་པ་འདི་རྦད་དེ་བོད་མི་མང་ལ་ཡང་ཞབས་འདེགས་ཞུ་མཁན་ཡིན། མི་མང་ལ་བློ་གཅིག་སེམས་གཅིག་གིས་ཞབས་འདེགས་ཞུ་གི་ཡོད་ཟེར་གྱི་ཡོད་རེད་པ། ད་བོད་ནང་ལོ་40བསྡད་པ་རེད། ད་ལྐོག་ཟ་རུལ་སུངས་བྱས་ཡོང་དུས་འདིའི་དངུལ་འདི་གི་གང་ག་བོད་ནས་ཟ་གི་ཡོད་རེད་མ་གཏོགས་གཞན་དག་ནས་ཟ་ས་གང་ཡང་མེད་པ། གཞུང་ག་རེ་དངུལ་ཡིན་ནའི་དངོས་གནས་བྱས་ན་འདི་བོད་མི་མང་གི་ཡིན་དགོས་ཀྱི་རེད་པ། བྱས་ཙང་ད་འདི་ག་རེ་རེད་ཟེར་ན་སྒེར་གྱི་ཁེ་ཕན་ཁོ་ནའི་དོན་དག་ལ་ཡང་བསམ་གཞིག་བྱེད་ཀྱི་ཡོད་རེད་མ་གཏོགས་བོད་ནང་ལོགས་ལ་ཡང་ཅིག་འཛུགས་སྐྲུན་ཡར་རྒྱས་འཆར་གཞི་ཞིག་བཟོས་པ་ཙམ་མ་གཏོགས་འདི་གའི་ནང་ནས་ཁེ་བཟང་ཡོངས་རྫོགས་འདི་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་སྒེར་གྱིས་ཁྱེར་འགྲོ་གི་ཡོད་རེད། ད་འདི་ང་ཚོས་ད་ལྟ་རྒྱ་ནག་གཞུང་གིས་ཁྱབ་བསྒྲགས་བྱས་ནས་ཝུ་དབྱིང་ཅེ་གི་འདི་འདྲས་བྱུང་བ་འདི་ང་ཚོས་ཤེས་ཀྱི་ཡོད་རེད་པ། ད་དཔེར་ན་ཁྲེན་ཆོན་གོ་སྐབས་ལ་ག་རེ་བྱུང་ཡོད་རེད། བསྔོ་བ་ཡིན་ན་ཞེ་དྲག་ཐོན་ཡ་ཡོད། ཡིན་ནའི་ལས་ད་འདི་ང་ཚོས་ཤེས་ཀྱི་མ་རེད་པ་ཞིབ་ཕྲ་དེ། ད་དེ་རིང་ཝུ་དབྱིང་ཅེ་གི་གནས་སྟངས་འདིའི་ཐོག་ནས་ཝུ་དབྱིང་ཅེ་གིས་འདི་འདྲས་ཟ་གི་ཡོད་ན། ད་འདིའི་སྔོན་ལ་ཡ་ག་རེ་ཟེར་ན་དཔེར་ན་ཁྲེན་ཆོན་གོ་བསྡད་ཡོད་རེད། ཁྲེན་ཆོན་གོ་སྐབས་ལ་ཏན་ཏན་འདི་འདྲས་བྱུང་ཡོད་ཀྱི་རེད་བསམ་གི། ད་ཡིན་ནའི་ནི་ང་ཚོ་རྒྱ་ནག་ནང་ལ་ད་ལྟ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་རྒྱ་ནག་ནང་ཡིན་ནའི་རེད། བོད་ནང་ཡིན་ནའི་རེད། ཕྱི་གསལ་ནང་གསལ་ཡོད་མ་རེད། ཕྱི་གསལ་ནང་གསལ་མེད་པའི་སྐབས་ལ་ཡ་ཨ་ནི་ང་ཚོས་ཚོད་དཔག་ཙམ་བྱེད་ཡ་མ་གཏོགས་ང་ཚོས་ཡོངས་སུ་རྫོགས་པ་དེ་ང་ཚོས་བཤད་ཐུབ་ཀྱི་ཡོད་མ་རེད་པ། ད་ད་ལྟ་བོད་ནང་ལ་གནས་སྟངས་ཆ་བཞག་པ་ཡིན་ན། ཁྲ་ཁྲི་སི་སི་བཟོས་ཡོད་རེད། དངོས་ཡོད་གནས་ཚུལ་རེད། དེ་ལས་ད་ད་ལྟའི་ད་ད་རེས་སང་ཉིན་གྱི་བོད་ཀྱི་གནས་སྟངས་ག་རེ་རེད་ཅེས་ལབ་པ་ཡིན་ན། ད་རྦད་དེ་ག་ལ་ཡ་འགུལ་སྐྱོད་ཁྱོན་ནས་བརྒྱབ་ས་མེད་པ་ཆགས་བསྡད་ཡོད་རེད། དཔེར་ན་གཞུང་གི་ལས་བྱེད་ཅིག་ཡིན་པ་ཡིན་ན་སེ་འབྲས་དགའ་གསུམ་ལ་ཡ་མཆོད་མཇལ་འགྲོ་ཆོག་གི་ཡོད་མ་རེད། ད་གནས་སྟངས་འདི་འདྲས་མི་ལ་ལབ་ན་ཡིད་མ་ཆེས་ཡག་གནས་སྟངས་ཆགས་བསྡད་ཡོད་རེད་པ། ད་འདི་ཡིས་ཕན་གྱི་ཡོད་རེད་པས་ཟེར་ན་གང་ཡང་ཕན་གྱི་ཡོད་མ་རེད། བྱས་ཙང་རྒྱུ་མཚན་འདི་ལ་བརྟེན་ནས་རྒྱ་ནག་གཞུང་གི་ཚོགས་འདུ་དང་ཡིག་ཆ་ག་ ཀུན་དགའ་བཀྲ་ཤིས་ལགས། ཀུན་དགའ་ལགས། དྲི་བ་གཅིག་འདི། ད་ལྟ་འདི་ཝུ་དབྱིང་ཅེ་ལ་ལྐོག་ཟ་རུལ་སུངས་ཀྱི་དེ་འདྲའི་ནག་ཉེས་ཕོག་པ་རེད། ཏང་གི་སྤྱི་འཐུས་ནས་ཕུད་པ་རེད་ཟེར་འདི་བོད་མི་མང་གིས་ཤེས་ཀྱི་ཡོད་རེད་ཡོད་མ་རེད། ད་ཅིག་བོད་རང་སྐྱོང་ལྗོངས་རེད། ཨ་ནི་བོད་ནང་ཡོད་བསྡད་པའི་མི་མང་དེ་ཚོ་གི་གནས་ཚུལ་དེ་ཚོ་ང་ཚོའི་ཕྱི་ལོགས་ལ་ཧ་གོ་དེ་སྐོར་ལ་དབྱེ་ཞིབ་བྱེད་ཀྱི་ཡོད་རེད། བོད་ནང་ལོགས་ལ་མི་མང་དེ་ཚོ་གིས་ད་སོ་སོ་གོང་གི་ད་ཅིག་དཔོན་པོ་མཐོ་ཤོས་ཅིག་གི་ཅིག་ཀུན་སྤྱོད་འདི་འདྲ་ཅིག་དང་བྱ་སྤྱོད་འདི་འདྲ་ཅིག་བྱས་འདུག་བསམ་ན་མི་མང་དེ་ཚོ་ལ་བརྡ་གསལ་དང་བརྡ་ལན་ག་འདྲ་འདྲ་པོ་ཅིག་ཡོང་གི་རེད། ད་མི་མང་གིས་ག་རེ་ད་རེས་ཀྱི་ཝུ་དབྱིང་ཅེ་དང་དེ་ཚོའི་གནས་ཚུལ་འདི་རྒྱ་ནག་གཞུང་འབྲེལ་གྱི་ཡོངས་གྲགས་ཀྱི་ཁྱབ་བསྒྲགས་བྱས་ཡོད་རེད། འདི་མི་མང་གིས་ཤེས་ཀྱི་རེད། རེད་དེ་ཞིབ་ཕྲ་ག་རེ་ཟེར་ཡོད་རེད། ག་ནས་ཟེར་བ་རེད། དེ་མི་མང་གིས་ཤེས་ཀྱི་མ་རེད། གཅིག་འདི་རེད། གལ་སྲིད་ད་རེས་ཝུ་དབྱིང་ཅེ་གི་གནས་སྟངས་འདི་ཁྱབ་བསྒྲགས་བྱས་མེད་པའི་དབང་དུ་བཏང་པ་ཡིན་ན་ཡང་ད་རྒྱ་མི་དེ་ཚོས་རྦད་དེ་ཁེ་བཟང་ཟ་གི་ཡོད་རེད་ཟེར་དེ་བོད་མི་མང་མང་ཆེ་གི་བསམ་ཡོད་ཚང་མའི་བསམ་བློའི་ནང་ལ་ཡ་དེ་ཤེས་ཀྱི་ཡོད་རེད། དེ་ལས་རྒྱ་ནག་གཞུང་གིས་ཁྱབ་བསྒྲགས་མ་བྱས་བར་དུ་དེ་འདྲས་ཅིག་ལབ་པ་ཡིན་ན། ཨ་ནི་གུང་ཁྲན་ཏང་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་རྩིས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་རེད། སེམས་ནང་བསམ་པ་ཡིན་ནའི་ཁ་ནས་ལབ་ཐུབ་ཀྱི་ཡོད་མ་རེད། ད་ཝུ་དབྱིང་ཅེ་གི་གནས་ཚུལ་འདི་ཀྲུང་དབྱང་བརྙན་འཕྲིན་ཁང་རེད། བོད་ལྗོངས་ཉིན་རེའི་ཚགས་པར་རེད། ཡོངས་གྲགས་ནས་སྒྲ་ནས་ཁྱབ་བསྒྲགས་བྱས་ཡོད་རེད། བརྙན་ནས་ཁྱབ་བསྒྲགས་བྱས་ཡོད་རེད། མི་མང་གིས་ཤེས་ཀྱི་ཡོད་རེད། ལགས་སོ། ཤེས་རབ་མཐར་ཕྱིན་ལགས་མཐའ་སྡོམ་ཅིག་གནང་རོགས་བྱེད། ད་ད་ལི་ཁ་ན་ཌ་ལ་གཞུང་རང་གིས་རྒྱ་ནག་གི་དཔོན་རིགས་དེ་ཚོ་ལ་ཉེས་ཆད་དེ་འདྲ་ཅིག་བཀལ་ཡོད་རེད། ཨ་ནི་དེ་འདྲའི་གི་ད་ཅིག་བརྡ་ལན་གསལ་པོ་ཅིག་སྤྲད་པ་དེ་དང་མཉམ་དུ་ལ་ ཨ་ནི་ཁ་ན་ཌ་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་རེད། ཨ་ནི་གཞན་པ་ཚོ་གི་ལས་འགུལ་སྤེལ་ཡ་དང་དེ་འདྲའི་གི་ཐོག་ལ་ཡང་ཁྱེད་རང་ཚོ་ལ་དམིགས་བསལ་ཡང་སེམས་འགུལ་ཐེབས་པ་དང་སྐུལ་ལྕག་བྱུང་བ་ག་རེ་བྱུང་ཡོད་ན། ད་འདི་ཅིག་སེམས་ཤུགས་འཕར་བའི་ཨ་ནི་དེ་ལ་ཏན་ཏན་ཕན་གྱི་འདུག་ད་ད་ལྟའི་གི་དཔལ་འབྱོར་ཉེས་ཆད་གཅིག་པུ་མ་ཡིན་པ་བྱས་ད་ལོ་རང་ཐག་རང་གཅོད་སྒང་ལ་གྲོས་འཆར་ཤུགས་ཆེན་པོ་ཅིག་བཞག་ཐུབ་པ་རེད། ད་ནང་བཞིན་ཨ་ནི་ཅིག་གྲོས་ཚོགས་གཅིག་པུ་ནི་མ་ཡིན་པ་བྱས་ཁེ་ན་ཌ་གཞུང་ངོས་ནས་ཀྱི་ཨ་ནི་ཅིག་རི་པོར་ཊི་ད་ལོ་གཅིག་ལྷག་ཙམ་སྔོན་ལ་བཏོན་པ་རེད། རི་པོར་ཊི་དེ་པ་ལ་ད་ཐེ་གནས་ཚུལ་གལ་ཆེན་པོ་མང་པོ་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་སྐོར་ལ་ཁེ་ན་ཌ་གཞུང་ནས་རྒྱབ་སྐྱོར་ཅིག་རྩད་གཅོད་བྱེད་ཡ་སྒང་ལ་རྒྱབ་སྐྱོར་ཡོད་པ་དང་། ད་ནང་བཞིན་གྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་རྒྱ་བོད་ཞི་མོལ་སྒང་ལ་ཁེ་ན་ཌ་གཞུང་ངོས་ནས་གྲོས་ཚོགས་ཙམ་མ་ཡིན་པར་གཞུང་ཕྱི་སྲིད་ལས་ཁུངས་ནས་རྒྱབ་སྐྱོར་ཡོད་པ་དེ་ཚོ་འདས་པའི་ལོ་གཅིག་ལྷག་སྔོན་ལ་དུ་ཤུགས་ཆེན་པོ་ཕྱི་སྲིད་ལས་ཁུངས་ནས་ཨ་ནི་ཅིག་གསུངས་པ་དེ་ལ། ང་ཚོ་ཞུ་གཏུག་བྱེད་མཁན་གྱི་ཡིན་པ་ཡིན་ནའི་གི་ད་ཅིག་གཞུང་ངོས་ནས་དོ་སྣང་བྱེད་ཀྱི་འདུག་ང་ཚོས་ཞུ་གཏུག་བྱས་པ་དེ་ལ་ད་ནི་ད་ཀུན་དགའ་བཀྲ་ཤིས་ལགས་གསུངས་ནང་བཞིན་ཚང་མས་ཀྱི་ནུས་པ་མཉམ་སྤུངས་བྱས་པའི་གི་གྲུབ་འབྲས་འདི་ཐོན་གྱི་འདུག་ལབ་བྱས་དེ་ཚོར་བ་དེ་སླེབས་པ་ཡིན་ན་ཏན་ཏན་ཅིག་ཏོག་ཙམ་ཅིག་སེམས་ཤུགས་མ་ཆག་པའི་གི་མུ་མཐུད་ནས་ལས་ཀ་དེ་བྱེད་དགོས་ཀྱི་འདུག་ཏན་ཏན་ཕན་གྱི་འདུག་ལགས་སོ། ཐུགས་རྗེ་ཆེ། བོད་རྒྱ་ཡི་གནད་དོན་དབྱེ་ཞིབ་པ་དང་ཨ་ནི་དྲུང་ཟུར་ཀུན་དགའ་བཀྲ་ཤིས་ལགས་དང་ཨ་ནི་ད་ལྟ་ཁ་ན་ཌའི་བོད་དོན་ལྷན་ཁང་གི་ཚོགས་གཙོ་ཤེས་རབ་མཐར་ཕྱིན་ལགས། ཁྱེད་རྣམ་པ་གཉིས་དེ་རིང་དུས་ཚོད་བཏང་ནས་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ།